འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གི་བརྙན་ཐུང་འདིའི་ནང་དོན་གཙོ་བོ་གང་ཡིན་ཟེར་ན། ས་ག་ཟླ་བའི་དུས་ཆེན་གྱི་ངོ་སྤྲོད་དང་འབྲེལ་བའི་བརྙན་ཐུང་ཅིག་འདུག་ཟིན། དེ་ཡང་ལོ་སྔ་མའི་ས་ག་ཟླ་བའི་ནང་ལོགས་ལ་ངས་ཨ་ནི་དྲ་ཐོག་ནས་ས་ག་ཟླ་བའི་དུས་ཆེན་གྱི་སྐོར་ངོ་སྤྲོད་སྙིང་བསྡུས་ཞུས་པ་ཅིག་བསྐྱར་དུ་འདུག་སེ་འགོད་ཀྱི་ཡིན། དེ་སོང་ཙང་རྣམ་པ་ཚོས་དེ་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། རྣམ་པ་ཚོ་ལ་ས་ག་ཟླ་བའི་དུས་ཆེན་སྙིང་བསྡུས་ཅིག་འདུག་སེ་ངོ་སྤྲོད་ཞུ་ཡ་ཡིན། རྩ་བའི་མདོ་གི་ནང་ལོགས་ལ། རྣམ་དཀར་ལས་རྣམས་གང་བྱེད་པ། དེས་ཐོག་མར་རྒྱལ་བ་མཆོད་ཅེས་བཀའ་གནང་བ་ནང་བཞིན། ང་རང་ཚོས་ཨ་ནི་རྣམ་དཀར་གྱི་ལས་རྒྱ་ཆེ་ཆུང་ག་འདྲས་ཅིག་བརྩམས་པ་ཡིན་ན་ར། ཐོག་མར་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྣམས་ལ་མཆོད་པར་བྱ་དགོས་པ་འདུག་སེ་རེད། དེ་སོང་ཙང་ཐོག་མར་ཨ་ནི་གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ཞེས་བྱའི་ཚིགས་བཅད་གཅིག་གིས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་དྲན་པའི་སྒོ་ནས་མཆོད་པར་བྱ་བ་འདུག་སེ་བྱས། སྤྱིར་བཏང་གི་ས་ག་ཟླ་བའི་དུས་ཆེན་གྱི་སྐོར་མང་པོ་ཅིག་གིས་འདུག་སེ་མཁྱེན་གྱི་ཡོད་རེད། མཁྱེན་པ་ཚོ་ལ་ནི་མཁྱེན་པའི་མངའ་བདག་རེད། ང་ཚོས་དེ་ཞུ་དགོས་ཡ་མི་འདུག་མ་མཁྱེན་པ་ཚོ་ལ་ནི་མཁྱེན་རྟོགས་ཀྱི་ཆེད་དང་། ཨ་ནི་མཁྱེན་ནས་བརྗེད་པ་ཚོ་ལ་དྲན་གསོའི་ཆེད་དུ་ཨ་ནི་སོ་སོའི་བསམ་པ་རྣམ་དག་སྒོ་ནས་འདུག་སེ་ངོ་སྤྲོད་ཞུ་ཡ་ཡིན། ད་ནང་པའི་བསྟན་པ་ཡོངས་རྫོགས་ཀྱི་བདག་པོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་འདི་ཉིད་ཀྱིས་ང་རང་ཚོའི་འགྲོ་བ་རྣམས་ཀྱི་དཀའ་ངལ་སེལ་ཡག་གི་སླད་དུ་འཛམ་བུ་གླིང་འདིར་ཐ་མལ་པའི་མི་ཡི་རྣམ་པར་འདུག་སེ་མར་ཕེབས་བྱས། འགྲོ་བ་སོ་སོ་སོའི་ཁམས་དང་བསམ་པ་དང་མཐུན་པའི་ཆོས་ཚུལ་སྣ་ཚོགས་ཅིག་འདུག་སེ་སྟོན་གནང་ཡོད་རེད། མ་ཟད་པའི་ཨ་ནི་འཛམ་བུ་གླིང་འདིར་མཛད་པའི་རྣམ་གྲངས་མཐའ་ཡས་པ་ཅིག་མཛད་ཡོད་རེད་ལ། བྱིན་གྱིས་བརླབས་པའི་དུས་ཆེན་དེ་ལ་གྲངས་ལས་འདས་པ་ཅིག་འདུག་སེ་ཡོད་རེད། ཡིན་ན་ལ་ཐེག་པ་ཆེ་ཆུང་གི་གདུལ་བྱ་ཐུན་མོང་གི་གདུལ་བྱ་ཐུན་མོང་ལ་ད་ཡོངས་གྲགས་ང་རང་ཚོས་ཡོངས་གྲགས་བརྩི་བསྡད་ཡག་གི་དུས་ཆེན་དེ་ལ་དུས་ཆེན་12དང་དུས་ཆེན་བརྒྱད་དང་དུས་ཆེན་བཞི་ཅེས་བྱས་འདུག་སེ་ཡོད་རེད། ད་དེ་རིང་སྐབས་སུ་བབ་པ་ཞུ་ཡ་དེ་ལ་དུས་ཆེན་བཞིའི་ཡ་གྱལ་ཨ་ནི་སངས་རྒྱས་པའི་དུས་ཆེན་ཟེར་ན་འདྲ། ས་ག་ཟླ་བའི་དུས་ཆེན་གྱི་སྐོར་སྙིང་བསྡུས་ཅིག་འདུག་སེ་ངོ་སྤྲོད་ཞུ་ཡ་ཡིན། ས་ག་ཟླ་བ་ཟེར་ན་ནང་དོན་འདྲ་པོ་ག་རེ་རེད། དོན་དག་ག་རེ་རེད་ཞུས་པ་ཡིན་ན། ས་ག་ཟླ་བའི་ཚེས་15འི་ཉིན་མོ་དེ་ལ་ཟླ་བ་དང་མཉམ་དུ་འགྲོགས་པའི་སྐར་མ་དེ་སྐར་མ་ས་ག་ཏུ་ཆགས་ཀྱི་ཡོད་རེད། དེ་སོང་ཙང་སྐར་མ་ས་གའི་ཟླ་བ་ཡིན་པའི་ཆ་ནས་ས་ག་ཟླ་བ་ཞེས་བྱས་དོན་དག་འདྲ་པོ་གོ་ཡ་འདུག་སེ་རེད། ད་ས་ག་ཟླ་བ་ཤར་བ་ནས་བཟུང་ང་རང་ཚོའི་ནང་པ་ཡོངས་ཀྱིས་གལ་ཆེའི་དོན་ཆེན་ཅིག་ལ་བརྩིས་གནང་བྱས། ནམ་རྒྱུན་དང་མ་འདྲ་བའི་ཨ་ནི་ས་ག་ཟླ་བའི་ནང་ལོགས་ལ་སྨྱུང་གནས་སྲུང་ཡག་དང་ཨ་ནི་དམར་ཟས་སྤོང་ཡག་གིས་མཚོན་པའི་ད་རྣམ་དཀར་དགེ་བའི་ལས་ལ་ནམ་རྒྱུན་དང་མ་འདྲ་བའི་འབད་བརྩོན་ཤུགས་ཆེན་པོ་ཅིག་འདུག་སེ་གནང་དགོས་རེད། གཙོ་བོ་དེ་ག་རེ་ཞུས་པ་ཡིན་ན། ས་ག་ཟླ་བའི་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་པའི་དུས་ཆེན་ལྔ་འདྲ་པོ་ཅིག་འཁེལ་གྱི་ཡོད་རེད། དེ་ག་རེ་ག་རེ་རེད་ཞུས་པ་ཡིན་ན། རབ་ཏུ་བྱུང་བའི་དུས་ཆེན། ཨ་ནི་སངས་རྒྱས་པའི་དུས་ཆེན། བདུད་བཏུལ་བའི་དུས་ཆེན། སྐུ་མྱ་ངན་ལས་འདས་པའི་དུས་ཆེན། ལྷུམས་སུ་ཞུགས་པའི་དུས་ཆེན་བཅས་བྱས། ཨ་ནི་ས་ག་ཟླ་བའི་ནང་ལོགས་ལ་དུས་ཆེན་ལྔ་འདུག་སེ་འཁེལ་གྱི་ཡོད་རེད། ས་ག་ཟླ་བ་དེ་དུས་ཆེན་ལྔ་འཛོམས་ཀྱི་ཟླ་བ་ཅིག་ཏུ་ཆགས་ཀྱི་ཡོད་རེད། ལྷག་པར་དུ་ས་ག་ཟླ་བའི་ཚེས་པ་15འི་ཉི་མ་དེ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་དུས་ཆེན། བདུད་བཏུལ་བའི་དུས་ཆེན། སྐུ་མྱ་ངན་ལས་འདས་པའི་དུས་ཆེན། ལྷུམས་སུ་ཞུགས་པའི་དུས་ཆེན་བཅས་བྱས། ཨ་ནི་དུས་ཆེན་བཞི་འཛོམས་ཀྱི་ཉི་མ་ཅིག་ཏུ་ཆགས་ཀྱི་ཡོད་རེད། ས་ག་ཟླ་བ་དེ་དུས་ཆེན་ལྔ་འཛོམས་ཀྱི་ཟླ་བ་དང་། ས་ག་ཟླ་བའི་ཚེས་པ་15འི་ཉི་མ་དེ་དུས་ཆེན་བཞི་འཛོམས་ཀྱི་ཉི་མ་ཅིག་ཏུ་ཆགས་ཀྱི་ཡོད་རེད། དེ་སོང་ཙང་ས་ག་ཟླ་བའི་ནང་ལོགས་ལ་ད་དགེ་སྡིག་གང་བྱས་པ་ཡིན་ན་ཡང་ཨ་ནི་ལྡབ་འགྱུར་དུ་འགྲོ་གི་ཡོད་པ་སོང་ཙང་། ནམ་རྒྱུན་ང་རང་ཚོས་འབུམ་འགྱུར་ཟླ་བ་ཞེས་བྱས་འབོད་སྲོལ་ཡོད་པ་འདུག་སེ་རེད། ས་ག་ཟླ་བའི་རིང་ལ་ད་གཙོ་བོ་གལ་ཆེ་ཤོས་དེ་ང་རང་ཚོས་ཚང་མས་ཨ་ནི་སྟོན་པའི་བཀའ་དྲིན་དྲན་པའི་ཆེད་དུ་ཟེར་ན་འདྲ། ང་རང་ཚོ་སོ་སོ་སོའི་སྡིག་སྒྲིབ་སྦྱང་བ་དང་ཚོགས་དང་བསོད་ནམས་བསགས་པའི་ཆེད་དུ་ཟེར་ན་འདྲ། ཨ་ནི་ཐུབ་པའི་གཟུངས་སྔགས་དེ་གྲངས་གསོག་གནང་གལ་ཆེན་པོ་རེད། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ་ཟེར་དེའི་གྲངས་གསོག་གནང་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་སེ་རེད། དེ་ཡང་ཀུན་སློང་དེ་གལ་ཆེན་པོ་ཞེ་པོ་ཅིག་རེད། མཉམ་མེད་ཇོ་བོ་རྗེ་གིས་ཐོག་མཐའ་གཉིས་ལ་བྱ་བ་གཉིས་བྱས་བྱས། ཨ་ནི་ཐོག་མའི་ཀུན་སློང་དེ་གལ་ཆེན་པོ་ཅིག་ཐོག་མའི་ཀུན་སློང་དེ་ཡག་པོ་ཅིག་མ་བྱུང་བ་ཡིན་ན་ང་རང་ཚོའི་ཆོས་སུ་འགྲོ་གི་ཡོད་མ་རེད། དེ་ནས་མཐའ་མའི་བསྔོ་བ་དེ་ཡག་པོ་ཅིག་མ་བྱུང་བ་ཡིན་ན། ཀུན་སློང་དང་དངོས་གཞི་གཉིས་ཡག་པོ་བྱུང་བ་ཡིན་ན་ལ། བསྔོ་བ་དེ་ཡག་པོ་ཅིག་མ་བྱུང་བ་ཡིན་ན་དགེ་བ་དེ་ཆུད་ཟོས་སུ་འགྲོ་ཡ། གང་ལྟར་འཕྲོ་བརླག་སུ་འགྲོ་ཡ་དེ་ཡོང་གི་རེད། དེ་སོང་ཙང་མཉམ་མེད་ཇོ་བོ་རྗེ་གིས་ཐོག་མཐའ་གཉིས་ལ་བྱ་བ་གཉིས་བྱས་བྱས། ཐོག་མའི་ཀུན་སློང་དང་མཐའ་མའི་བསྔོ་བ་དེ་ནན་ཏན་བྱས་བྱས་བཀའ་གནང་ཡ་འདུག་སེ་རེད། ད་ང་རང་ཚོས་ཀུན་སློང་ཟེར་ན་ག་འདྲའི་ཅིག་ལ་གོ་གི་རེད་ཟེར་ན། དོན་དག་རབ་ག་རེ་རེད་ཞུས་པ་ཡིན་ན། ད་ང་རང་ཚོའི་བྱ་བ་ཡག་ཉེས་ཨ་ནི་ག་འདྲའི་ཅིག་བྱ་བ་ཆེ་ཆུང་ག་འདྲའི་ཅིག་བརྩམས་པ་ཡིན་ན་ལ། ཐོག་མར་བྱ་བ་དེ་མ་བརྩམས་སྔོན་ལ་བྱ་བ་དེ་བྱེད་ཀྱི་ཡིན་བསམ་པའི་བསམ་པ་ཅིག་སྐྱེ་གི་འདུག་བ། དེ་ལ་ཀུན་སློང་ཟེར་བ་རེད། དཔེར་ན་ང་རང་ཚོ་ཚོང་ཁང་རེ་འགྲོ་གི་ཡོད་ན། ཚོང་ཁང་མ་འགྲོ་སྔོན་ལ་ང་ཚོང་ཁང་འགྲོ་གི་ཡིན་བསམ་པའི་བསམ་པ་ཅིག་སྐྱེ་གི་འདུག་བ། དེ་ལ་ཀུན་སློང་ཟེར། ད་ཀུན་སློང་དེ་ལ་ནམ་རྒྱུན་ངས་སློབ་གྲྭའི་ཡིག་ཚད་དང་དཔེ་སྦྱར་ནས་འདུག་ཞུས་བསྡད་ཀྱི་ཡོད། ད་སློབ་གྲྭའི་ཡིག་ཚད་དེ་ལ་ཡིག་ཚད་མ་འཕྲོད་པ་གཅིག་བྱས། ཡིག་ཚད་འཕྲོད་ཙམ་གཅིག་བྱས། འཕྲོད་ནས་ཡང་བརྒྱ་ཆ་འབྲིང་འབྲིང་ལོན་པ་གཅིག་བྱས། ཨ་ནི་བརྒྱ་ཆ་རྩེ་ཕུད་ལོན་པ་གཅིག་བྱས་བཞི་འདྲ་པོ་ཅིག་ཡོད་རེད་པ། ད་ག་ནང་བཞིན་ང་རང་ཚོའི་ཀུན་སློང་དེ་ལ་འདུག་དཔེ་སྦྱར་ཅིག་ཞུ་ཡ་ཡོད་རེད། དཔེར་ན། ཐུབ་པའི་གཟུངས་སྔགས་དྲང་སྲོང་གནང་གི་ཡིན་ན་རེད། ཨ་ནི་མ་ཎི་དྲང་སྲོང་གནང་གི་ཡིན་ན་རེད། ད་དྲང་སྲོང་གནང་པའི་སྐབས་ལ་ཀུན་སློང་དེ་ཨ་ནི་ཚེ་འདི་ལ་གཏམ་སྙན་གྲགས་ཡོང་ཡ་དང་དཔལ་འབྱོར་ཕུན་སུམ་ཚོགས་པ་ཡོང་ཡ། ཚེ་འདི་ལ་སོ་སོ་ལ་ན་ཚ་མ་ཡོང་ཡ་འདི་འདྲའི་ཅིག་ཨ་ནི་བསམ་བློ་འཁྱེར་བྱས་ཐུབ་པའི་གཟུངས་སྔགས་དྲང་སྲོང་གནང་གི་ཡོད་ན་རེད། མ་ཎི་དྲང་སྲོང་གནང་གི་ཡིན་ན་རེད། དྲང་སྲོང་གནང་པ་ཡིན་ན་དེའི་དྲང་སྲོང་གནང་པའི་དགེ་རྩ་དེ་དགེ་བ་ཆགས་ཀྱི་རེད་ཟེར་ན། དགེ་བ་དུ་ཆགས་ཀྱི་ཡོད་མ་རེད། ཆོས་སུ་འགྲོ་གི་ཡོད་མ་རེད། ད་འདི་ཆོས་སུ་འགྲོ་བའི་ཡིག་རྩལ་དེ་མ་འཕྲོད་པ་རེད། སློབ་གྲྭའི་ཡིག་རྩལ་མ་འཕྲོད་པ་དང་དཔེ་མཚུངས་པ་རེད་འདུག་སེ་རེད། ད་འདི་ནས་ཨ་ནི་ཚེ་ཕྱི་མ་ལྷ་མིའི་གོ་འཕང་ཙམ་ཞིག་གང་ལྟར་ཕྱི་མ་དོན་གཉེར་གྱི་བསམ་པ་ཟེར་དགོས་རེད་བ། ཚེ་ཕྱི་མ་གང་ལྟར་དལ་འབྱོར་གྱི་མི་ལུས་ཐོབ་པར་ཤོག་བསམ་པ་ཡིན་ན་འདྲ། ཡང་ན་ཚེ་ཕྱི་མ་ལྷའི་གོ་འཕང་ཅིག་ཐོབ་པར་ཤོག་བསམ་པ་དེ་འདྲའི་ཅིག་བསམ་བློ་འཁྱེར་བྱས་ཨ་ནི་ཐུབ་པའི་གཟུངས་སྔགས་དྲང་སྲོང་གནང་གི་ཡིན་ན། ད་ངན་སོང་ལ་ལྡོག་པའི་ཐབས་ཙམ་ལ་འགྲོ་བ་རེད། གང་ལྟར་སྐྱེས་བུ་ཆུང་ངུའི་ཆོས་སུ་འགྲོ་བ་རེད། ཆོས་སུ་འགྲོ་བ་རེད། ཆོས་སུ་འགྲོ་བའི་ཡིག་རྩལ་དེ་འཕྲོད་པ་རེད། སློབ་གྲྭའི་ཡིག་རྩལ་འཕྲོད་ཙམ་དང་གཅིག་པ་འདུག་སེ་རེད། ད་དེ་ནས་གསུམ་པ་དེ་ལ་ཐུབ་པའི་གཟུངས་སྔགས་དྲང་སྲོང་གནང་གི་ཡིན་ན་རེད། མ་ཎི་དྲང་སྲོང་གནང་གི་ཡིན་ན་རེད། དགེ་བའི་ལས་ག་འདྲའི་ཅིག་ལ་འབད་པ་ཡིན་ན་ལ། འཁོར་བ་ལས་ངེས་པར་འབྱུང་འདོད་ཀྱི་བསམ་པ། ངེས་འབྱུང་གི་བསམ་པ་ཙམ་གྱིས་ཟིན་བྱས། དེ་འདྲའི་ཐུབ་པའི་གཟུངས་སྔགས་དྲང་སྲོང་གནང་པ་ཡིན་ན། ཐར་པ་ཐོབ་བྱེད་ཀྱི་རྒྱུ་ལ་འགྲོ་གི་རེད། སྐྱེས་བུ་འབྲིང་གི་ཆོས་སུ་འགྲོ་གི་རེད། སློབ་གྲྭའི་ཡིག་ཚད་འབྲིང་འབྲིང་ལོན་པ་བརྒྱ་ཆ་60་70་དེ་འདྲའི་ལོན་པ་དང་། དཔེ་མཚུངས་པ་ཟེར་ན་འདྲ་ཆོས་མཚུངས་པ་གཅིག་པ་རེད། ད་དེ་ངེས་འབྱུང་གི་བསམ་པ་ཙམ་གྱིས་ཟིན་ཟེར་དུས། ངེས་འབྱུང་ཟེར་དུས་རང་སྡུག་བསྔལ་ལ་སྣང་བ་མི་བཟོད་བྱས་བྱས་དེ་ལས་ཐར་འདོད་ཀྱི་བློ་བཅོས་མིན་ཅིག་ལ་ཨ་ནི་ངེས་འབྱུང་དང་། གཞན་སྡུག་བསྔལ་ལ་སྣང་བ་མི་བཟོད་བྱས་བྱས་དེ་ལས་བྲལ་འདོད་ཀྱི་བཅོས་མིན་གྱི་ཨ་ནི་བརྩེ་བ་ཅན་ལ་སྙིང་རྗེ། ངེས་འབྱུང་དང་སྙིང་རྗེ་ཟེར་དེ་གོ་ཕན་ཐོགས་མཚུངས་འདུག་གཞན་ལ་བསམ་ན་སྙིང་རྗེ་དང་རང་ལ་བསམ་ན་ངེས་འབྱུང་འདུག་སེ་རེད། དེ་ནས་བཞི་པ་དེ་ལ་ད་སློབ་གྲྭའི་ཡིག་ཚད་ཡང་རྩེ་ལོན་པ་དང་དཔེ་དོན་མཚུངས་པ་དེ་འདི་རེད། ད་ཐུབ་པའི་གཟུངས་སྔགས་དྲང་སྲོང་གནང་གི་ཡིན་ན་རེད། དགེ་བའི་བྱ་བ་ག་འདྲའི་ཅིག་ལ་འབད་པ་ཡིན་ན་ཡང་། ཐོག་མར་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པ་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། ཐོབ་པར་བྱེད་ཀྱི་ཡིན། དེའི་ཆེད་དུ་ངས་ཐུབ་པའི་གཟུངས་སྔགས་དྲང་སྲོང་ཞུ་གི་ཡིན། མ་ཎི་དྲང་སྲོང་ཞུ་གི་ཡིན་བསམ་པ་དེ་འདྲའི་ཅིག་ཀུན་སློང་འཁྱེར་བྱས། ཐུབ་པའི་གཟུངས་སྔགས་དྲང་སྲོང་གནང་གི་ཡིན་ན་རེད། མ་ཎི་དྲང་སྲོང་གནང་གི་ཡིན་ན་དེ་འདྲའི་གནང་པ་ཡིན་ན། དེ་འདྲའི་དྲང་སྲོང་གནང་པའི་དགེ་རྩ་དེ་རྫོགས་བྱང་ཐོབ་བྱེད་ཀྱི་རྒྱུ་ལ་འགྲོ་གི་རེད། སྐྱེས་བུ་ཆེན་པོའི་ཆོས་སུ་འགྲོ་གི་རེད། ཐེག་པ་ཆེན་པོའི་ཆོས་སུ་འགྲོ་གི་རེད། སློབ་གྲྭའི་ཡིག་ཚད་རྩེ་ཕུད་ལོན་པ་དང་དུ་གཅིག་པ་རེད། དེ་སོང་ཙང་མཉམ་མེད་ཇོ་བོ་རྗེ་གིས་རྩ་བ་སྨན་ཡིན་ན་ཡལ་ག་དང་ལོ་མ་ཨ་ནི་འབྲས་བུ་གང་དག་དུ་སྨན་ཟེར་ཅིག་བཀའ་གནང་ཡོད་པ་དེ་དང་གཅིག་པ་རེད། ཀུན་སློང་དེ་གང་དག་བྱང་ཆུབ་སེམས་ཀྱིས་ཟིན་སོང་ན་ཨ་ནི་དངོས་གཞིའི་ལས་དུ་ཚང་མ་ཨ་ནི་ཐེག་པ་ཆེན་པོའི་ཆོས་སུ་འགྲོ་ཡ་དང་ཨ་ནི་སྐྱེས་བུ་ཆེན་པོའི་ཆོས་སུ་འགྲོ་ཡ་དེ་ཡོང་གི་རེད། དེ་སོང་ཙང་ང་རང་ཚོའི་ནམ་རྒྱུན་ནི་ཆོས་ཐེག་པ་ཆེན་པོའི་ཆོས་ཡིན་པ་ཙམ་གྱིས་མི་ཆོག་གང་ཟག་ཐེག་པ་ཆེན་པོ་དགོས་ཟེར་བཀའ་གནང་ཡ་དེ་རེད། གང་ཟག་ཐེག་པ་ཆེན་པོ་དགོས་ཟེར་དུས་ཀུན་སློང་དེ་རེད། ཀུན་སློང་དེ་ཨ་ནི་ཐེག་པ་ཆེན་པོའི་གང་ལྟར་ཀུན་སློང་ཅིག་གིས་ཟིན་པ། བྱང་ཆུབ་སེམས་ཀྱིས་ཟིན་པ་ཅིག་འདུག་དགོས་ཀྱི་རེད། དེ་སོང་ཙང་ཨ་ནི་མཉམ་མེད་ཇོ་བོ་རྗེས་གང་ལྟར་ཐོག་མཐའ་གཉིས་ལ་བྱ་བ་གཉིས་ཞེས་བྱའི་ཐོག་མའི་ཀུན་སློང་གལ་ཆེན་པོ་ཅིག་བཀའ་གནང་ཡ་དེ་འདུག་སེ་རེད། ད་མདོར་བསྡུས་ནས་ཞུས་པ་ཡིན་ན། ཐུབ་པའི་གཟུངས་སྔགས་དྲང་སྲོང་གནང་པའི་སྐབས་ལ་ཐོག་མར་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པ་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། ཐོབ་པར་བྱེད་ཀྱི་ཡིན། དེའི་ཆེད་དུ་ངས་ཐུབ་པའི་གཟུངས་སྔགས་དྲང་སྲོང་ཞུ་གི་ཡིན་བསམ་པ་དེ་འདྲའི་ཅིག་ཀུན་སློང་བཟང་པོ་ཅིག་ཏུ་གསོལ་ན། ལྷག་པར་དུ་ངན་འགྲོའི་སྡུག་བསྔལ་ཀུན་སློང་མ་བཟོད་པའི་སྐབས་ལ་ངན་འགྲོའི་སྡུག་བསྔལ་དེ་འདྲའི་ཏོག་ཙམ་དགོངས་པ་བཞེས་ཐུབ་པ་ཡིན་ན་ཀུན་སློང་དེ་ཏོག་ཙམ་ཤུགས་ཆེ་བ་ཅིག་དང་སྟོབས་ཤུགས་ཆེ་བ་ཅིག་ཏུ་ཡོང་གི་རེད། ག་རེ་ཟེར་ན་ཕར་ཕྱོགས་ཀྱི་འཇིགས་སྣང་དང་དངངས་སྐྲག་དེ་མཐོང་སོང་ན་དེ་ལས་ཐར་འདོད་དང་དེ་ལས་ཐར་པའི་སྐྱབས་འཚོལ་ཡ་དང་ཀུན་སློང་བཟོ་ཡ་དེ་རང་ཤུགས་ཀྱིས་ཤུགས་ཆེ་བ་ཡོང་གི་འདུག་བ། དཔེར་ན། ཤི་རྒྱུ་རེད་ཅེས་དྲན་པ་ཡིན་ན་ངང་ཤུགས་ཀྱིས་ཆོས་བྱེད་ཡ་དེ་དྲན་གྱི་འདུག་བ། ཤི་རྒྱུ་རྩ་བ་ཉིད་ནས་དྲན་གྱི་མེད་ན་ཆོས་བྱེད་ཡ་དེ་དྲན་གྱི་ཡོད་མ་རེད། འོ་དེ་འདྲ་རེད། དེ་སོང་ཙང་ངན་འགྲོའི་སྡུག་བསྔལ་དེ་འདྲ་ཏོག་ཙམ་དགོངས་པ་བཞེས་ཐུབ་པ་ཡིན་ན་ཀུན་སློང་དུ་ཤུགས་ཆེ་བ་དུ་ཡོང་གི་རེད། དེ་འདྲའི་ཅིག་ཀུན་སློང་གསལ་བཏབ། ཀུན་སློང་གསལ་བཏབ་པའི་སྟེང་ནས་ད་ཨ་ནི་ཚོགས་བསགས་སའི་ཞིང་ཟེར་ན་རེད། སྐྱབས་སུ་འགྲོ་སའི་ཞིང་ཟེར་ན་རེད། དེ་སྒོམ་ཡག་དེ་རེད། ད་དེ་སྒོམ་སའི་གནས་དེ་ལ་ག་རེ་རེད་ཟེར་ན། པཎ་ཆེན་བློ་བཟང་ཆོས་རྒྱན་གྱིས། བླ་མ་གང་དུ་བསྒོམ་པའི་གནས། མདུན་དང་སྤྱི་གཙུག་སྙིང་གི་དཀྱིལ། རང་རང་མོས་པ་གཞིར་བཟུང་སྟེ། བཀའ་གནང་བ་ནང་བཞིན་ང་རང་ཚོའི་ཨ་ནི་ཚོགས་བསགས་སྒྲིབ་སྦྱོང་སྐབས་ཡིན་ན་རེད། སྐྱབས་འགྲོ་སྒོམ་པའི་སྐབས་ལ་ཡིན་ན་རེད། ཨ་ནི་སྒོམ་སའི་གནས་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མདུན་དང་སྤྱི་གཙུག་སྙིང་གི་དཀྱིལ་ཟེར། མདུན་ཟེར་དུས་རང་གི་སྨིན་མཚམས་ཐད་ཀྱི་མདུན་དེ་ལ་སྒོམ་ཡག་བྱེད། སྤྱི་གཙུག་ཟེར་དུས་ཨ་ནི་སོ་སོའི་སྤྱི་བོའི་གཙུག་དེ་ལ་སྒོམ་ཡག་བྱེད། སྙིང་ཁར་ཟེར་དུས་སོ་སོའི་སྙིང་གའི་དབུས་དེ་ལ་སྒོམ་ཡག་བྱེད། དེ་ཡང་རང་རང་མོས་པ་གཞིར་བཟུང་སྟེ་ཟེར་དུས་སོ་སོ་སོའི་ཨ་ནི་ཁམས་དང་མོས་པ་དེ་བསྟུན་བྱས་ག་སྒོམ་བདེ་བ་ཡོད་ན་ཨ་ནི་སྙིང་གའི་དབུས་དེ་ལ་སྒོམ་བདེ་བ་ཡོད་ན་སྙིང་གའི་དབུས་དེ་ལ་སྒོམ། སོ་སོའི་སྤྱི་བོའི་གཙུག་ཏུ་སྒོམ་བདེ་བ་ཡོད་ན་སོ་སོའི་སྤྱི་བོའི་གཙུག་དེ་ལ་སྒོམ། ཨ་ནི་སོ་སོའི་དེ་མདུན་གྱི་སྨིན་མཚམས་ཐད་དེ་ལ་སྒོམ་བདེ་བ་ཡོད་ན་སྨིན་མཚམས་ཐད་ཀྱི་ཨ་ནི་མདུན་གྱི་ནམ་མཁའ་དུ་སྒོམ་ཡག་བྱེད། ནམ་རྒྱུན་ང་རང་དུ་ ང་རང་ཚོས་སྒོམ་བདེ་བ་དང་འཆར་སླ་བ་བྱས་ན་སོ་སོའི་སྨིན་མཚམས་ཐད་ཀྱི་མདུན་གྱི་ནམ་མཁར་སྒོམ་ཡ་དེ་སྒོམ་བདེ་བ་ཅིག་དང་ཨ་ནི་འཆར་སླ་བ་འདུག་ཡོང་གི་འདུག་ད་འདི་སོ་སོ་སོའི་ག་པར་སྒོམ་བདེ་བ་ཡོད་ན་འདུག་སྒོམ་ཡ་འདུག་བྱས། ད་ང་རང་ཚོས་ཚོགས་ཞིང་སྒོམ་སའི་གནས་དེ་འདུག་འགྲིག་པ་བྱས། ཡང་ན་སྤྱི་བོའི་གཙུག་ཏུ་སྒོམ་ཡ། ཡང་ན་སྙིང་གའི་དབུས་སུ་སྒོམ་ཡ། ཡང་ན་སོ་སོའི་སྨིན་མཚམས་ཐད་ཀྱི་མདུན་གྱི་ནམ་མཁར་སྒོམ་ཡ། འདི་སོ་སོའི་ག་རེ་སྒོམ་པ་པོ་སོ་སོའི་ག་རེ་སྒོམ་བདེ་བ་ཡོད་ན་འདུག་སྒོམ་ཡ་བྱས། ད་སྒོམ་ཚུལ་དེ་ལ་ཡང་ཁྲོམ་ཚོགས་སུ་སྒོམ་ཚུལ་གཅིག་དང་སྐུ་མདུན་ནོར་བུ་ལ་བྱས་བྱས་སྒོམ་ཚུལ་གཉིས་འདུག་ཡོད་རེད། ད་ཁྲོམ་ཚོགས་སུ་སྒོམ་དུས་ཟེར་དུས་ང་རང་ཚོའི་སྦྱོར་ཆོས་ཚོགས་ཞིང་དང་བླ་མ་མཆོད་པའི་ཚོགས་ཞིང་དང་འདི་ཚོའི་ནང་ལོགས་འདུག་བ། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཟེར་བྱས་ཆ་ཚང་ཡོད་རྒྱུ་འདུག་བ། དེ་འདྲའི་ཆ་ཚང་ཅིག་སྒོམ་ཡ་སྦྱོར་བ། དེ་ཨ་ནི་ཁྲོམ་ཚོགས་སུ་སྒོམ་ཚུལ་འདུག་ཟེར་རེད། ད་སྐུ་མདུན་ནོར་བུ་ལུགས་ཟེར་དུས་བླ་མ་ཡི་དམ་སངས་རྒྱས་བྱང་སེམས་འདུག་ཆ་ཚང་མེད་པ་བྱས། སངས་རྒྱས་བཅོམ་ལྡན་འདས་འདུག་གཅིག་པོ་འདུག་སྒོམ། སངས་རྒྱས་བཅོམ་ལྡན་འདས་འདི་ཡང་དོན་ངོ་མ་དེ་ལ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་དེ་ལ་ཨ་ནི་ཕྱི་རོལ་ང་རང་ཚོས་མཐོང་བསྡད་ཡ་དེ་ལ་རྒྱལ་བ་ཤཱཀྱ་ཐུབ་པ། དེ་ཡང་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་ཀུན་ཏུ་འདུས་པའི་བདག་ཉིད་དུ་མོས་བྱས་སངས་རྒྱས་བཅོམ་ལྡན་འདས་གཅིག་པོ་སྒོམ་ཡ་སྦྱོར་བ། དེ་སྐུ་མདུན་ནོར་བུ་ལུགས་སུ་བྱས་བྱས། ད་སྒོམ་ཚུལ་དེ་ལ་ཁྲོམ་ཚོགས་སུ་སྒོམ་ཚུལ་གཅིག་དང་སྐུ་མདུན་ནོར་བུ་ལུགས་སུ་བྱས་བྱས་སྒོམ་ཚུལ་གཉིས། ད་དེ་ཡང་སོ་སོས་ག་རེ་སྒོམ་བདེ་བ་ཡོད་ན་འདུག་སྒོམ་ཡ་འདུག་བྱས། ད་དེ་རིང་ང་རང་ཚོ་དེ་སྐབས་སུ་བབ་པ་སྒོམ་ཡ་དེ་སྐུ་མདུན་ནོར་བུ་ལུགས་ནང་བཞིན་བྱས་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་གཅིག་པོ་འདུག་སེ་གསལ་བཏབ་ཡ་འདུག་སེ། དོན་ངོ་མ་དེ་ལ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། ད་དྲིན་ཅན་རྩ་བའི་བླ་མ་ཟེར་དུས་ང་རང་ཚོའི་བླ་མ་མང་པོའི་རྩ་ནས་ཆོས་ཞུས་རྗེས་སོ་སོའི་སེམས་ལ་བླ་མ་སུའི་རྩ་ནས་ཆོས་ཞུས་སེམས་འགྱུར་བ་ཐེབས་ཡོད་ན་དེ་སོ་སོའི་དྲིན་ཅན་རྩ་བའི་བླ་མ་ཆགས་དེ་རེད། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་འདི་ཉིད་དོན་ངོ་མ་རང་གི་དྲིན་ཅན་རྩ་བའི་བླ་མ། དོན་དངོས་གནས་དེ་ལ་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་ང་རང་ཚོའི་འདུག་ཕར་མཇལ་བསྡད་ཡ་དེ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཞལ་གཅིག་ཕྱག་གཉིས་གཡས་ས་གནོན་གཡོན་མཉམ་བཞག་བྱས་བྱས་ད་སྐུ་པར་ནང་ལ་མཇལ་ཡ་ཡོད་པ་ན་དེ་འདྲའི་ཅིག་དངོས་ཅིག་ཨ་ནི་སོ་སོའི་སྨིན་མཚམས་ཐད་དེ་ད་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་ཀུན་ཏུ་འདུས་པའི་བདག་ཉིད་དེ་འདྲའི་ཅིག་ཡིན་བསམ་ཅིག་གང་ལྟར་སོ་སོའི་སྨིན་མཚམས་ཐད་ཀྱི་མདུན་གྱི་ནམ་མཁར་འདུག་སྒོམ། འདུག་སེ་གསལ་བཏབ་བྱས། ད་ཐུབ་པའི་གཟུངས་སྔགས་འདི་ཨོཾ་མུ་ནི་མ་ནི་མ་མུ་ནི་སྭཱ་ཧཱ་ཟེར་འདི་འདུག་སེ་གྲངས་གསོག་གནང་ཡ་འདུག་སེ་རེད། དེ་ཡང་དོན་དག་མཁྱེན་པའི་སྟེང་ནས་གྲངས་གསོག་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨོཾ་མུ་ནི་མ་ནི་མ་མུ་ནི་སྭཱ་ཧཱ་ཟེར་ཡ་དེ་ནང་དོན་ག་རེ་ཞུས་པ་ན་ཨོཾ་ཟེར་ཡ་དེ་ལ་ཡི་གེ་ཨ་ཨུ་མ་བྱས་བྱས་གསུམ་འདུག་སེ་འདུས་ཡོད་རེད། དེས་སངས་རྒྱས་བཅོམ་ལྡན་འདས་སྐུ་གསུང་ཐུགས་སུ་འདུག་མཚོན་གྱི་རེད། མུ་ནི་མུ་ནི་གསུངས་དུས་ཐུབ་པ་ཐུབ་པ་བྱས། མ་མུ་ནི་གསུངས་དུས་ཐུབ་པ་ཆེན་པོ་བྱས། ཡེ་ཟེར་དུས་བྱེད་ཚིག་བྱས། ཨ་ནི་སྭཱ་ཧཱ་ཟེར་དུས་གྱུར་ཅིག་ཟེར་ཚུལ་ར་བྱས། གང་ལྟར་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སྐུ་གསུང་ཐུགས་ཀྱི་བྱིན་རླབས་སྩོལ་བར་གྱུར་ཅིག་ཞེས་བྱས་ནང་དོན་འདི་རེད། ད་ཚིག་བཟང་པོ་དེ་ངག་ནས་བཏོན། དོན་བཟང་པོ་དེ་འདི་འདྲའི་ཅིག་ཡིད་ལ་དྲན་པའི་སྟེང་ནས་ཨ་ནི་ཐུབ་པའི་གཟུངས་སྔགས་དེ་གྲངས་གསོག་གནང་པ་ཡིན་ན་ཨ་ནི་ས་ག་ཟླ་བ་འདི་དུས་ཆེན་ཁྱད་པར་ཅན་ཆགས་ཀྱི་རེད། འདི་སོང་ཙང་ཨ་ནི་གཟུངས་སྔགས་འདི་ནི་ཐུབ་པའི་གཟུངས་སྔགས་ཆགས་ཀྱི་རེད། འདི་སོང་ཙང་ཨ་ནི་དགེ་བ་དངོས་གནས་ཀྱི་འབུམ་འགྱུར་ལྡབ་འགྱུར་འདུག་སེ་ཡོང་གི་རེད། ཀུན་སློང་དེ་ཨ་ནི་མཉམ་མེད་ཇོ་བོ་རྗེས་བཀའ་གནང་བ་ནང་བཞིན་ཀུན་སློང་བཟང་པོ་ཅིག་གསལ་བཏབ། ཨ་ནི་དངོས་གཞི་དེ་ཡང་ཐུབ་པའི་གཟུངས་སྔགས་དེ་ནང་དོན་མཁྱེན་པའི་སྟེང་ནས་གྲངས་གསོག་གནང་། ཡང་མཇུག་ཏུ་ད་བསྔོ་བ་ཅིག་ཡག་པོ་ཅིག་གནང་པ་ཡིན་ན་སྦྱོར་དངོས་རྗེས་གསུམ་ཚང་བ་ཅིག་དང་ས་ཆོད་ཆེན་པོ་ཅིག་དང་རླབས་ཆེན་པོ་ཅིག་སོ་སོའི་དགེ་བ་གང་བྱས་པ་དེ་ཨ་ནི་ཆོས་སུ་འགྲོ་བ་ཅིག་དང་ཨ་ནི་ཕན་ཐོགས་ཡོད་པ་ཅིག་འདུག་སེ་རེད་འདུག་ཅིག་ཞུ། དེ་ལྟ་བུའི་གྲངས་གསོག་གནང་བྱས་ད་གྲངས་གསོག་གནང་ཚར་བའི་རྗེས་ལ་བསྔོ་བ་དེ་རེད། ཐ་མ་དེ། ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་དུས་ཐ་མའི་བྱ་བ་བསྔོ་བ་དེ་རེད། བསྔོ་བ་དེ་ཡང་ཧ་ཅང་གི་གལ་ཆེན་པོ་ཞེ་པོ་ཅིག་རེད། ག་རེ་ཟེར་ན། ང་རང་ཚོས་འདི་ཡོད་རེད་པ། དགེ་བ་བཟང་པོ་རྟ་དང་འདྲ། བསྔོ་བ་བཟང་པོ་སྲབ་དང་འདྲ་གསུངས་པ་ནང་བཞིན། དཔེར་ན་རྟ་ཁ་ལོ་གང་དུ་བསྒྱུར་མ་བསྒྱུར་དེ་སྲབ་ལ་རག་ལས་ཏེ། སྲབ་ལུང་པ་ཁ་ཤས་ལ་སྲབ་ཟེར་གྱི་རེད། རྟ་ཁ་ལ་རྒྱག་ཡ་ལྕག་ཅིག་འདུག་ཨ། དེ་ལ་རག་ལས་པ་ནང་བཞིན་ང་རང་ཚོའི་དགེ་བ་རྒྱ་ཆེ་ཆུང་མང་ཉུང་ག་འདྲས་ཅིག་བསགས་པ་ཡིན་ན་ཡང་འབྲས་བུ་མཆོག་དམན་གང་དུ་བསྒྱུར་མ་བསྒྱུར་དེ་བསྔོ་བ་ལ་འདུག་སེ་རག་ལས་ཏེ། འདི་སོང་ཙང་ཐ་མའི་བྱ་བ་བསྔོ་བ་འདི་གལ་ཆེན་པོ་ཞེ་པོ་ཅིག་འདུག་སེ་རེད། དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོས་བཀའ་གནང་འདུག་ཨ། དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས། མཐའ་ཡས་འགྲོ་བའི་སྡུག་བསྔལ་སེལ་བྱེད་ཕྱིར། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས། བྱང་ཆུབ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། བཀའ་གནང་བ་ནང་བཞིན། ཨ་ནི་ང་རང་ཚོའི་དགེ་བ་རྒྱ་ཆེ་ཆུང་ག་འདྲས་ཅིག་ལ་ཞུགས་པ་ཡིན་ན། ག་འདྲས་ཅིག་བརྩམས་པ་ཡིན་ན། མཇུག་ཏུ་ཨ་ནི་མཐའ་ཡས་པའི་འགྲོ་བའི་སྡུག་བསྔལ་སེལ་བའི་ཆེད་དུ་འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས་ཨ་ནི་རྫོགས་བྱང་སོ་སོར་བསྔོ་བ་དེ། ཨ་ནི་དགེ་བ་མི་ཟད་པའི་ཐབས་ཟེར་ན་འདྲ། དགེ་རྩ་འཕྲོ་བརླག་ཏུ་མི་འགྲོ་བའི་ཐབས་ཡག་ཤོས་མཆོག་ཏུ་གྱུར་བ་རྨད་དུ་བྱུང་བ་འདི་རེད་གསུང་གི་འདུག་ཨ། དཔེར་ན་རྒྱ་མཚོ་ཆེན་པོའི་ནང་དུ་ཆུ་ཐིགས་པ་ཅིག་ལྷུང་པ་ཡིན་ན། རྒྱ་མཚོའི་ཆུ་དང་འདྲེས་བྱས་རྒྱ་མཚོ་མ་སྐམ་བར་དུ་ཆུ་ཐིགས་པ་དེ་ཟད་ཡ་ཡོད་མ་རེད་པ། དེ་ནང་བཞིན་ང་རང་ཚོའི་ དགེ་རྩ་རྒྱ་ཆེ་ཆུང་མང་ཉུང་ག་འདྲས་ཅིག་བསགས་པ་ཡིན་ན་ཡང་། ཡང་ན་རྫོགས་བྱང་སོ་སོ་བསྔོ་ཡ། ཡང་ན་དགེ་བའི་བཤེས་གཉེན་རྗེས་སུ་འཛིན་པའི་རྒྱུར་བསྔོ་ཡ། ཡང་ན་ཨ་ནི་སངས་རྒྱས་བསྟན་པ་རྒྱས་པའི་རྒྱུར་བསྔོ་ཡ། ཡང་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པའི་ཆེད་དུ་དེའི་རྒྱུར་བསྔོ་ཡ། དེ་འདྲའི་ཆེད་ལ་ཕར་བསྔོས་བཞག་པ་ཡིན་ན། ཨ་ནི་བླ་མེད་བྱང་ཆུབ་མ་ཐོབ་བར་དུ་ཨ་ནི་དགེ་རྩ་དེ་ཟད་པ་ཡོད་མ་རེད། ཨ་ནི་བླ་མེད་བྱང་ཆུབ་ཐོབ་ནས་ནི་དེ་བས་ཀྱང་ཟད་པ་ཡོད་མ་རེད་བ། ད་མདོ་ཁོ་རའི་ནང་ལོགས་ལ། ཇི་ལྟར་རྒྱ་མཚོ་ཆེ་ནང་ཆུ་ཐིགས་ལྷུང་། རྒྱ་མཚོ་མ་སྐམ་བར་དུ་དེ་མི་ཟད། དེ་བཞིན་བྱང་ཆུབ་ཡོངས་བསྔོའི་དགེ་བ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད། བཀའ་གནང་བ་ནང་བཞིན་དུ་ཟེར་རེད། བསྔོ་བ་དེ་ལ་ད་དཔེར་ན་གསེར་ཕྲེང་ནང་ལོགས་ལ་གང་དུ་བསྔོ་བ་གང་བསྔོ་བ་ཟེར་ཡ་འདྲ་བ་ད་ས་བཅད་དྲུག་འདྲ་བ་ཅིག་ཕྱེ་བྱས་འདུག་ཟེར་བཀའ་གནང་དགོས་རེད། ད་དེ་ང་རང་ཚོ་དཔེ་ཆ་ལྟ་མཁན་ཡིན་པ་ཡིན་ན་གཞུང་ཆེན་པོ་ལྟ་མཁན་ཡིན་ན་ཧ་གོ་གི་རེད་དུས། ད་གཞུང་ཆེན་པོ་གཟིགས་མྱོང་མེད་པ་ཡིན་ན་དུས་ཚོད་ཧ་གོ་གི་མ་རེད། ཡིན་པ་ཡིན་ན་ལ་བསྔོ་བ་དེ་ལ་བསྔོ་བའི་སྡོམ་ཆེན་པོ་གསུམ་ཟེར། ང་ཚོ་རྒན་ལགས་རྣམ་པ་ཚོས་དུས་སུ་བཀའ་གནང་གི་རེད། བསྔོ་བའི་སྡོམ་ཆེན་པོ་གསུམ་ག་རེ་ཟེར་དུས་རྫོགས་བྱང་དུ་བསྔོ་བ། ཨ་ནི་སངས་རྒྱས་བསྟན་པ་རྒྱས་པའི་རྒྱུ་ལ་བསྔོ་བ། དགེ་བའི་བཤེས་གཉེན་རྗེས་སུ་འཛིན་པའི་རྒྱུ་ལ་བསྔོ་བ། དེ་འདྲའི་ཅིག་ག་རུང་ཅིག་ལ་བསྔོ་བཞག་ཡ་དུས་ཚོད་རེད། ད་རྫོགས་བྱང་གི་རྒྱུ་ལ་རེ་ཅིག་བསྔོ་ཡ་ཡིན་ན། ཨ་ནི་དཔེར་ན་ཐུབ་པའི་གཟུངས་སྔགས་གྲངས་གསོག་གནང་། གྲངས་གསོག་གནང་ཚར་བའི་རྗེས་ལ། ཨ་ནི་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། ཅེས་བྱས། ཨ་ནི་ཐུབ་པའི་གཟུངས་སྔགས་གྲངས་གསོག་གནང་བའི་དགེ་རྩ་དེ་རྫོགས་བྱང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཟེར་སྨོན་ལམ་བཏབ་བཞག་ཡིན་ན། ཨ་ནི་རྫོགས་བྱང་སུ་བསྔོ་བ་རེད། ད་བསྟན་པ་རྒྱས་པའི་རྒྱུ་ལ་བསྔོ་ཡ་རེ་བྱས་ན། ཐུབ་པའི་གཟུངས་སྔགས་གྲངས་གསོག་གནང་། གྲངས་གསོག་གནང་ཚར་བའི་རྗེས་ལ་བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་མགྲོན་དུ་གསལ་བྱེད་ཤོག་ཅེས་བྱས་ཚིགས་བཅད་འདི་བཏོན་གནང་བྱས། ཐུབ་པའི་གཟུངས་སྔགས་གྲངས་གསོག་གནང་བའི་དགེ་རྩ་དེ་སངས་རྒྱས་བསྟན་པ་རྒྱས་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཅེས་བྱས་འདུག་སེ་སྨོན་ལམ་བཏབ་ཡ་འདུག་བྱས། ད་དེ་ནས་དགེ་བའི་བཤེས་གཉེན་རྗེས་སུ་འཛིན་པའི་རྒྱུ་རེ་ཅིག་བསྔོ་ཡ་ཡིན་ན། ཐུབ་པའི་གཟུངས་སྔགས་གྲངས་གསོག་གནང་བྱས་གནང་ཚར་བའི་རྗེས་ལ། སྟོན་པ་བླ་ན་མེད་པའི་བསྟན་པ་དང་མཇལ་བ་དེ་འདྲ་བླ་མའི་དྲིན་ཡིན་པས། དགེ་བ་དེ་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུ་རུ་བསྔོ། ཅེས་བྱས་ཚིགས་བཅད་འདི་བཏོན་ན། ཨ་ནི་ཐུབ་པའི་གཟུངས་སྔགས་གྲངས་གསོག་གནང་བའི་དགེ་རྩ་འདི། དགེ་བའི་བཤེས་གཉེན་རྗེས་སུ་འཛིན་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཅེས་བྱས་འདུག་སེ་སྨོན་ལམ་བཏབ་བཞག་པ་ཡིན་ན། ཨ་ནི་དགེ་བའི་བཤེས་གཉེན་རྗེས་སུ་འཛིན་པའི་རྒྱུ་ལ་བསྔོས་པ་འདུག་སེ་རེད། གཞན་ཡང་ད་ཨ་ནི་བླ་མའི་སྐུ་ཚེ་བརྟན་ཡག་གི་ཚིགས་བཅད་དེ་འདྲ་དང་། ལུས་ཅན་ཀུན་ལ་བདེ་སྐྱིད་ཡོང་ཡག་གི་ཚིགས་བཅད་དེ་འདྲ་ཡོད་རེད་པ། དེ་འདྲ་བཏོན་གནང་བྱས་ཡང་བསྔོ་བ་སྐྱོན་གནང་ནའི་འགྲིག་གི་རེད། དེ་མ་ཟད་པའི་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཟེར་བརྗོད་པ་འོ་འདི་བཏོན་གནང་བྱས། འཕགས་པ་འཇམ་དཔལ་དང་ཀུན་ཏུ་བཟང་པོ་གཉིས་ཀྱིས་ཨ་ནི་སྨོན་ལམ་བཏབ་པ་ནང་བཞིན་འགྲུབ་པར་ཤོག་ཅེས་བྱས་ཨ་ནི་སྨོན་ལམ་བཏབ་བཞག་པ་ཡིན་ན། སྐྱེས་བུ་དམ་པ་དེ་གཉིས་ཀྱིས་བསྔོས་པ་ལས་ལྷག་པ་ཅིག་ང་རང་ཚོ་ལ་བསྔོ་རྒྱུ་ཡོད་མ་རེད། དེ་སོང་ཙང་དེ་གཉིས་ཀྱིས་བསྔོས་པ་ནང་བཞིན་གྱིས་འགྲུབ་པར་ཤོག་ཅེས་བྱས་འདུག་སེ་སྨོན་ལམ་བཏབ་བཞག་པ་ཡིན་ན། ཨ་ནི་སྦྱོར་དངོས་མཇུག་གསུམ་ཚང་བ། དངོས་དེ་སྦྱོར་བ་ཀུན་སློང་དེ་ཡག་པོ་ཅིག་བྱུང་། དངོས་གཞི་ཐུབ་པའི་གཟུངས་སྔགས་གྲངས་གསོག་གནང་པ་དེ་ཡག་པོ་ཅིག་བྱུང་། མཇུག་ཏུ་བསྔོ་བ་དེ་ཡག་པོ་ཅིག་བྱུང་བྱས། ཨ་ནི་སྦྱོར་དངོས་མཇུག་གསུམ་ཚང་བ་ཅིག་དང་ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་ཅིག་སོ་སོའི་གང་ལྟར་མང་ཉུང་ལ་མ་ལྟོས་པར་མ་ཎི་ཕྲེང་སྐོར་ཅིག་བགྲངས་པ་ཡིན་ན་ཆོས་སུ་འགྲོ་བ་ཅིག་དང་སྦྱོར་དངོས་མཇུག་གསུམ་ཚང་བ་ཅིག་འདུག་སེ་ཡོང་གི་རེད། དེ་སོང་ཙང་དེ་འདྲའི་ཅིག་ཨ་ནི་ས་ག་ཟླ་བའི་དུས་ཆེན་འདི་དང་སྟབས་བསྟུན་བྱས། ཨ་ནི་སོ་སོའི་གང་ཤེས་པ་འདི་གང་ལྟར་བསམ་པ་རྣམ་དག་དང་ཀུན་སློང་རྣམ་དག་སྒོ་ནས་དུས་ཞུས་པ་ཡིན། རྣམ་པ་ཚོས་འདི་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།